འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་རྒྱ་ཆེ་བའི་སྤུན་ཟླ་ལྷན་རྒྱས་དང་ང་ནང་བཞིན་གྱི་ཆོས་ཉན་ནང་གི་བརྩེ་བའི་ཚོགས་ཞུགས་པ་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། ང་ཁྱེད་རྣམ་པ་ཚོ་གི་གྲོགས་པོ་བློ་བཟང་ཁྲི་ཟེར། རྣམ་པ་ལྷན་ཚང་མ་ལ་སུད་སི་ནས་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་རིང་རྣམ་པ་ལྷན་རྒྱས་ཚོ་འདིར་བཅར་བྱས་རྣམ་པ་ཚོ་ལ་ཞུ་ཡ་དེ་ག་རེ་ཡིན་ལབ་པ་ཡིན་ན། གཅིག་ནས་ཨ་ནི་གསལ་བསྒྲགས་གལ་ཆེན་པོ་གཅིག་དང་། གཉིས་ནས་གསལ་བསྒྲགས་དེ་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་ལ་ཡ་གཅིག་བཀའ་མོལ་ཐུང་ཐུང་ཅིག་བྱས་ན་བསམ་བྱུང་། ད་གསལ་བསྒྲགས་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་སུད་སི་ནང་ལ་བཞུགས་མཁན་དང་ལྷག་པར་དུ་ད་ཅིག་ཡོ་རོབ་ནང་ལོགས་ལ་བཞུགས་མཁན་གྱི་ང་ཚོ་བོད་པ་ཚང་མ་ལོགས་ལ་ཡ་འདི་སྟབས་བཟང་ཆེན་པོ་ཅིག་ཆགས་ཀྱི་འདུག་དེ་འདྲ་སོང་ཙང་ནི་ངས་ཀྱི་འདི་གསལ་བསྒྲགས་དེ་ཞུ་གི་ཡོད། དེ་གསལ་བསྒྲགས་དེ་ག་རེ་ལབ་པ་ཡིན་པས་ན་ང་ཚོ་བཀའ་བརྒྱུད་ལྷ་བཟང་ཚོགས་པའི་གི་གོ་སྒྲིག་གི་ཐོག་ནས་ཨ་ནི་སྐྱབས་རྗེ་མི་འགྱུར་རིན་པོ་ཆེ་མཆོག་གིས་ཕྱི་ཟླ་7པའི་གི་ཚེས་པ་8ཉིན་མོ་ལ་ཡ་སུད་སི་མངའ་སྡེ་ལུ་ཛེན་ནང་ལོགས་ལ་ཨ་ནི་གསུང་ཆོས་ཅིག་གནང་གི་ཡོད་རེད། ད་འདི་གི་གསུང་ཆོས་འདི་གི་ནང་ལོགས་ལ་གཙོ་བོ་དེ་གལ་ཆེ་ཤོས་དེ་ད་ང་ཚོ་གཱ་གི་ཐོག་ནས་ཨ་ནི་མར་ཁྲིད་ཡ་དང་ཨ་ནི་ཉིན་གུང་རྒྱབ་ལ་ཡ་ཨ་ནི་ཚེ་དབང་གནང་ཡ་གི་འདི་འདྲའི་གི་མཛད་རིམ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་སོང་ཙང་ནས་ངས་ཀྱི་འདི་རེད། བརྙན་ཐུང་འདིའི་བརྒྱུད་ནས་རྣམ་པ་ཚོ་ལ་འདི་འདྲའི་སྐོར་ལ་ཅིག་ཞུ་ཐུབ་པ་ཡིན་པས་ན། ང་ཚོ་ད་སུད་སི་ནང་ལོགས་བཞུགས་མཁན་གཙོ་བོ་སུད་སི་ནང་བཞུགས་མཁན་ལ་ཡོ་རོབ་ནང་བཞུགས་མཁན་བོད་པ་མང་པོ་ཅིག་གིས་འདི་ཧ་གོ་ཐུབ་ཡ་དང་ཨ་ནི་ད་འདི་འདྲའི་ཡོད་ཅིག་ཧ་མ་གོ་མཁན་འདི་འདྲའི་མང་པོ་ཅིག་བརྒྱ་ཆ་100ཡོད་ས་རེད་བསམ་བསམ་འདྲ་ཞིག་འདུག་དེ་འདྲ་སོང་ཙང་ནས་ད་འདི་ཅིག་སྤྱིར་བཏང་ཅིག་ང་ཚོ་བོད་པའི་གི་བླ་མ་སྐྱེས་ཆེན་དམ་པ་ཚང་མ་རྩ་བ་ཆེན་པོ་དང་རྩེ་མོ་རྣོན་པོ་དེ་འདྲ་ཚང་མ་ཆགས་ཀྱི་ཡོད་རེད་དེ། ད་འདི་གི་ནང་ལོགས་ནས་སྐྱབས་རྗེ་མི་འགྱུར་རིན་པོ་ཆེ་དེ་དངོས་གནས་དྲང་གནས་ཀྱི་ང་ཚོ་མི་མང་ལ་ཡིན་པའི་ནས་འདྲ་བོད་པ་ཚང་མ་ལོགས་ལ་ཡ་རྩ་བ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙམ་པ་ལ་ཡ་ཨ་ནི་འདི་འདྲའི་འདྲ་བོ་ཅིག་གི་གནས་སྟངས་ཅིག་ང་ཚོ་ཚང་མ་ལོགས་ཅིག་ཤེས་པ་ཡིན་པས་ན་ཨ་ནི་སོ་སོ་དུས་ཚོད་བཏོན་བྱས་ནས་འདི་འདྲའི་ཅིག་འགྲོ་ཐུབ་པ་ཡིན་པས་ན་སོ་སོ་ཏན་ཏན་ཕན་ཐོགས་ཆེན་པོ་ཅིག་དེ་ཡོད་རེད་བསམ་ནས་ཨ་ནི་སོ་སོ་བསམ་བློ་དེ་བྱས་ནས་རྣམ་པ་ཚོ་ལ་ཡ་ཅིག་བརྙན་ཐུང་འདི་བརྒྱུད་ནས་མར་དེ་འདྲའི་ཞུ་ཡས་ཀྱི་འདོད་པ་བྱུང་སོང་། ཡིན་པས་ནས་འདི་གི་ད་གསལ་བསྒྲགས་དེ་འདྲའི་བསྐྱང་ཡས་དང་ཅིག་བྱེད་ཡ་དེ་ཚོ་ཡང་ཅིག་མཛད་ཆོས་དེ་འདྲའི་ཉུང་ཉུང་རག་ཡས་ཀྱི་ཆེད་དུ་དང་ཡང་ཅིག་བཀའ་བརྒྱུད་ལྷ་བཟང་ཚོགས་པའི་གི་ག་རེ་ཟེར་དགོས་རེད། ཚོགས་པའི་ངོས་ནས་ཡང་ང་སོ་སོ་ལ་ཡ་དུས་སུ་ཅིག་རེ་སྐུལ་ཟེར་ནས་འདི་འདྲའི་བྱས་པ་བྱས་ནས་འདི་འདྲའི་ཞུས་པ་དེ་འདྲའི་ག་གེ་ཞིག་མ་རེད། དེ་འདྲའི་འདི་གི་གསལ་བསྒྲགས་དེ་སྤྱིར་བཏང་ང་རང་གི་ཐོག་ནས་ག་ལ་གང་འཚམ་ཅིག་བྱས་སོང་། ད་ངས་ཀྱི་དེ་རེ་གོ་ཡ་བྱས་པ་ཡིན་པས་ན། ད་ལྟ་འདི་གི་མཛད་ཆོས་ཀྱི་ནང་ལོགས་ལ་དཔེ་ཆ་བཞག་ན་སྡེ་ཚན་གཉིས་ཟེར་འདུག་སྡེ་ཚན་དང་པོ་དེ་ད་འདས་མཆོད་ཀྱི་སྡེ་ཚན་དེ་ཆགས་ཀྱི་ཡོད་རེད། དེ་ལ་ཡ་སྒོར་མོ་55དང་ཨ་ནི་རྒྱབ་མཆོད་ཀྱི་དེ་ལ་ཡ་45། དེ་འདྲའི་གི་མཛད་ཆོས་ཀྱི་གོང་ཚད་ཆགས་བསྡད་ཀྱི་འདུག་ད་ངས་ཀྱི་ད་ལྟ་གོ་ཡ་བྱས་པ་ཡིན་པས་ན། མཛད་ཆོས་ཀྱི་ད་སྐུ་བཅར་འདས་ཀྱི་ཕྱོགས་ནས་མཛད་ཆོས་ད་ལྟ་55བྱས་པའི་གི་མཛད་ཆོས་མང་ཆེ་བ་ཅིག་རྫོགས་ཚར་བའི་གི་དེ་འདྲའི་གོ་ཡ་འདུག་དེ་འདྲའི་བྱས་ནས་ད་འདི་གི་གོ་བའི་གི་རྒྱུ་མཚན་ལ་བལྟས་བྱས་ནས་སོ་སོ་གི་སོ་སོ་བསམ་བློ་ཅིག་མ་འདྲ་བ་ཅིག་ག་རེ་འཁོར་སོང་ལབ་ན། ད་ང་རང་གོ་ཡ་གི་ནང་ལོགས་ལ་མཛད་ཆོས་ད་ལྟ་རྫོགས་ཚར་རྒྱུ་ག་མང་ཆེ་བ་ཞིག་ཉུང་ཉུང་དེ་ང་ཚོ་ཕྱི་རྒྱལ་གྱི་མི་རྐྱང་རྐྱང་ཆགས་ཀྱི་འདུག་ཟེར་ནས་དེ་འདྲའི་གོ་ཡ་འདུག་ད་དེ་ནང་ལོགས་ལ་ཡང་བོད་པ་ག་ལ་གང་འཚམ་ཅིག་གི་ཉོ་ཆ་དེ་ཡིན་པས་ནས་མང་ཆེ་བ་ཅིག་ཉུང་ཉུང་དེ་ཕྱི་རྒྱལ་གྱི་མི་དེ་ཆགས་ཀྱི་ཡོད་ས་རེད། དེ་འདྲ་ཡིན་སོང་ཙང་ནས་ད་ང་རང་ཚོ་ཕྱི་ལོགས་ལ་ཡིན་ནའི་སུད་སི་ནང་ལོགས་ལ་བཞུགས་མཁན་ལྷག་པར་དུ་བོད་པ་ཚང་མ་ལོག་གི་གཅིག་ནས་ད་ཅིག་ང་ཚོ་བོད་མི་རིགས་ལ་བསམ་བློ་བཏང་དགོས་ཡ་དང་། གཉིས་ནས་སོ་སོ་རང་ལ་ཡང་བསམ་བློ་བཏང་བ་ཡིན་པས་ན། ད་སྐྱབས་རྗེ་མི་འགྱུར་རིན་པོ་ཆེ་གི་ཅིག་སྐབས་དེ་འདྲའི་ཁྲིད་ཡ་དང་འདི་གའི་དེའི་ཐོག་ནས་ད་མི་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་ང་ཚོ་བྱུང་དང་འབྱུང་བཞིན་པ་དང་། ལྷག་པར་དུ་ད་ཅིག་ཕྱི་རྒྱལ་གྱི་མི་དེ་འདྲའི་གི་དོ་སྣང་ཞེ་པོ་ཅིག་བྱེད་དགོས་རེད། ད་ཕྱི་རྒྱལ་གྱི་མི་ལ་གི་དོ་སྣང་བྱེད་ཡོང་དུས་ཙམ་པ་ལ་ཡ་ཅིག་ང་ཚོ་བོད་པ་དང་བོད་པའི་གི་ང་ཚོ་བོད་པའི་གི་བླ་མ་ལ་ཡ་དོ་སྣང་བྱེད་ཡ་ད་ཁྱོན་ནས་འདྲ་གི་མ་རེད་བསམ་གྱི་ཡོད། ག་ཅི་ལབ་ན་ད་ཕྱི་རྒྱལ་གྱི་མི་གིས་བོད་པའི་གི་བླ་མ་ལ་ཡ་དད་པ་དང་དོ་སྣང་དེ་འདྲའི་བྱས་བྱས་ནས་དམིགས་བསལ་བྱས་པ་དེ་འདྲ་མ་རེད། ད་ང་ཚོ་བོད་པའི་གི་བླ་མ་སུ་འདྲ་བོ་ཅིག་གིས་རྩ་བ་ཆེ་ཆུང་ལ་མ་བརྟེན་པའི་གི་ཅིག་ཆེ་ཤོས་ཉིད་བསླབ་སོང་ཡིན་ནའི་ད་ལྟ་གཙོ་བོ་དེ་ང་ཚོ་ཅིག་དབང་དང་ཚེ་དབང་དེ་འདྲས་མ་རེད། ཕྱི་རྒྱལ་ལ་དགོས་ཡ་མང་ཆེ་བ་དེ་ད་ལྟ་ང་ཚོ་སེམས་ཁམས་རིག་པའི་གི་ཐོག་ནས་བསླབ་སོང་དེ་ང་ཚོ་ད་ཕྱི་ལོགས་བསྡད་མཁན་ཟེར་ན་མི་འདུག་ཕྱི་རྒྱལ་གྱི་མི་དེ་གས་དེ་གས་དེ་རྩ་བ་ཆེན་པོ་ཞེ་པོ་བྱེད་དགོས་རེད། ད་དེ་འདྲ་ཡིན་སོང་ཙང་ནས་ད་སྐྱབས་རྗེ་མི་འགྱུར་རིན་པོ་ཆེ་ལྟ་བུ་ཅིག་གིས་ཅིག་གཱ་གི་ཐོག་ནས་མྱོང་ཁྲིད་ཀྱི་ཐོག་ནས་དེ་འདྲའི་མང་པོ་ཅིག་གསུངས་བསྡད་ཀྱི་ཡོད་རེད། དེ་འདྲའི་གསུངས་པ་ལ་ཡ་ད་ཕྱི་རྒྱལ་མི་དེ་གས་མང་པོ་ཅིག་གིས་དེ་ལ་ཡ་དོ་སྣང་དང་དེ་ལ་ཡ་དེ་བྱེད་མཁན་དཔེ་མང་པོ་ཡོད་རེད། དེ་འདྲ་ཡིན་སོང་ཙང་ནས་ད་དེ་འདྲའི་གི་བླ་མ་ཆེན་པོ་ཅིག་དང་སྐྱེས་ཆེན་དམ་པ་དེ་འདྲའི་ཅིག་ལྷག་པར་ད་ང་ཚོ་ བོད་ཁ་བ་གངས་ཅན་གྱི་ལྗོངས་ནས་ཅིག་ཕྱི་ལོགས་ཀྱི་བོད་པ་ཡི་ཅིག་བླ་མ་ཚང་མ་ལ་ཅིག་དགའ་གི་ཐོག་ནས་སོ་སོ་སོ་མྱོང་བ་མ་འདྲ་བ་ཐོན་དགོས་པ་དེ་ཡིན་ནས། ད་སྐྱབས་རྗེ་མི་འགྱུར་རིན་པོ་ཆེ་དེ་ཅིག་ང་ཚོ་གི་ཅིག་དཔེ་བཞག་ས་འདྲ་བོ་ཅིག་དངོས་གནས་དྲང་གནས་དཀའ་སྤྱད་སྙིང་རུས་ཞེ་པོ་ཅིག་བྱས་ནས། ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ནས་ད་ཕྱི་རྒྱལ་གྱི་མི་ཞིག་ལ་ཡ་ང་ཚོ་ཅིག་དཔེ་ཅིག་བལྟ་ཡ་གི་བླ་མ་གལ་ཆེ་ཤོས་ཆགས་བསྡད་ཡོད་པ་ཡིན་དུས་ཙམ་པ་ལ་ཡ། ད་འདི་འདྲའི་འདྲ་བོ་ཅིག་གི་བླ་མ་ཅིག་སོ་སོ་སྒོ་རྩ་ལ་ཕེབས་ཡོང་དུས། ད་འདི་འདྲའི་ཞིག་སོ་སོ་སྒྲུབ་མ་ཐུབ་པ་ཡིན་པས་ན། དེ་འདི་སོ་སོ་ག་ལབ་དགོས་རེད། གོ་སྐབས་ཞབས་འཇོག་འདྲ་བོ་ཅིག་ང་དེ་ཚོར་གི་འདུག་དེ་འདྲ་སོང་ཙང་ནས་ད་ང་ཚོ་བོད་པ་མང་ཆེ་བ་ཞིག་ག་རེ་ཡོད་ལབ་ན། ཅིག་ཚེ་དབང་དང་ཅིག་དབང་འདྲ་བོ་དང་འདི་འདྲའི་ཡོད་རེད་ལབ་པ་ཡིན་པས་ན། ཨ་ནི་ཚང་མ་ལ་ལས་ཀའི་གི་དགོངས་པ་ཞུ་དགོས་ཡིན་ནའི་ཚང་མ་རྒྱུགས་བསྡད་དགོས་རེད་པ། ད་སྐྱབས་རྗེ་མི་འགྱུར་རིན་པོ་ཆེ་ལྟ་བུ་ཅིག་གིས་ད་དགའ་གི་ཐོག་ནས་དེ་འདྲའི་གསུངས་ཡོང་དུས་ཙམ་པ་ལ་ཡ། ད་འདིའི་དངོས་གནས་དྲང་གནས་ཀྱི་ཕྱི་ལོགས་བསྡད་མཁན་ང་ཚོ་ད་ཕྱི་རྒྱལ་གྱི་ཁོར་ཡུག་གི་ནང་ལོགས་ལ་བསྡད་བསྡད་མཁན་ང་ཚོ་བོད་པ་ཚང་མ་ལ་ཅིག་ལས་ཀའི་གི་གནས་ཤིག་གི་ཐོག་ནས་ཡིན་ནའི་འདྲ། ཨ་ནི་ཅིག་ལས་ཀ་བྲེལ་བ་ཚ་བོ་དང་ཅིག་སྤྱི་ཚོགས་ནང་ལོགས་ལ་འགྲོ་འགྲུལ་དང་འདི་འདྲའི་མང་པོ་ཅིག་གི་རྐྱེན་པས་སེམས་ཁོག་ལ་ཡ་ཅིག་བདེ་མ་བདེ་ཡོད་ཡ་དང་འདི་འདྲའི་མང་པོ་ཅིག་བྱུང་གི་རེད་པ། ད་འདི་འདྲའི་འདྲ་བོ་ཅིག་ལ་ཅིག་ང་ཚོ་རེ་བ་ཅིག་ཡོད་ས་དེ་ག་རེ་རེད་ལབ་ཡིན་པས་ན། ད་བླ་མ་འདི་འདྲའི་འདྲ་བོ་ཅིག་གིས་དགའ་གི་ཐོག་ནས་གསུངས་ནས། ད་སེམས་ཁོག་གི་ཐོག་ལ་ཡ་ཅིག་སེམས་ཁོག་གི་ཐོག་ལ་དཀའ་ངལ་ཡིན་རྒྱུ་དེ་སེམས་ཁོག་རང་གི་ཐོག་ནས་མ་ད་ཉམས་སུ་ལེན་དགོས་རེད་ཡ། གསུང་ཡ་ལ་སོགས་པ་འདི་འདྲའི་ཞིག་རེ་བ་མ་གཏོགས་མེད་པ་ཡིན་དུས་ཙམ་པ་ལ་ཡ། ད་འདི་འདྲའི་འདྲ་བོ་ཅིག་གི་བླ་མ་ཅིག་འདུག་པ་ཕེབས་དུས་ཙམ་པ་ལ་ང་ཚོ་གོ་སྐབས་དམ་འཛིན་བྱེད་དགོས་ཡ་དེ་ང་ཚོ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་ཡོད། དེ་འདྲ་སོང་ཙང་ནས་ད་ཕྱི་རྒྱལ་མི་གིས་དེ་འདྲའི་དོ་སྣང་བྱས་ནས་ཅིག་སྐུ་བཅར་གྱི་ཅིག་འདི་ཞོག་གི་སྐུ་བཅར་མང་ཆེ་བ་དེ་ཕྱི་རྒྱལ་མི་ཁག་ཡོང་དུས་ཙམ་པ་ལ་ཡ། ད་ནི་ད་ང་ཚོ་བོད་པ་མང་ཆེ་བ་ཅིག་གིས་ཅིག་དེ་འདྲའི་སྒང་ལ་ཡ་ཅིག་ཡོང་མ་ཐུབ་པ་ཕེབས་མ་ཐུབ་པ་དེ་འདྲ་ཡིན་པས་ན་དེ་འདྲའི་ཕངས་པོ་རེད་བསམ་གྱི་ཡོད། དེ་འདྲ་ཡིན་སོང་ཙང་ནས་ད་ང་འདྲ་བོ་ཅིག་ཡིན་ན་དམིགས་བསལ་གྱི་ཅིག་བླ་མ་སྐྱེས་ཆེན་དམ་པ་འདི་འདྲའི་འདྲ་བོ་ཅིག་ཅིག་ག་རེ་ཞུ་དགོས་རེད། ཕྱི་རྒྱལ་ག་འདྲའི་ཞིག་གི་ཁུ་ཐུག་ཡིན་པ་ཡིན་ནའི་ལས། བླ་མ་འདི་འདྲའི་བླ་མ་ག་འདྲའི་ཞིག་གི་ཐོག་ནས་གསུང་ཆོས་འདི་འདྲའི་གནང་བ་དེ་ག་འདྲའི་ཞིག་གི་ཐོག་ནས་སོ་སོ་ལ་ཡ་ཅིག་ལེགས་ཆ་ལེན་ས་གི་བླ་མ་འདི་འདྲའི་ཡོད་པ་ཡིན་ན། དེ་ལ་ང་ཚོ་དད་པ་དང་དམ་ཚིག་ཡག་པོ་བཞག་ཡ་ལ་སོགས་པ་དེ་ངས་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ཆོས་ལུགས་ཀྱི་ཐོག་ནས་ཡིན་ནའི་ཕར་ཚུར་དབྱེ་འབྱེད་ཞེ་པོ་ཅིག་བྱས་བསྡད་ཡ་འདྲ་བོ་དང་། ཨ་ནི་ཅིག་ཆོལ་ཁ་ཆོས་རིག་གི་ཐོག་ནས་ཡིན་ནའི་དབྱེ་བ་ཆེ་བོ་ཞེ་པོ་ཅིག་བྱས་བསྡད་ཡ་འདྲ་བོ་དེ་འདྲ་བྱས་པ་ཡིན་ན། སྤྱིར་བཏང་བོད་པ་ཁོ་རང་བ་ར་ཁོ་སི་མ་གཏོགས་ཡོད་མ་རེད། ད་དེ་འདྲ་ཅིག་ཚང་མ་ག་ནས་བྱས་བསྡད་ན། ད་ང་ཚོ་ཅིག་འཇིག་རྟེན་འདིའི་ཐོག་ལ་བསྡད་པའི་འཇིགས་སྐུལ་ལ་ཡ་ཅིག་ཆེ་ན་ཚང་མ་ལ་ཆེ་ས་འདྲ་བོ་ཅིག་འདུག་བ། ཡིན་པས་ན་ད་གལ་ཆེ་ཤོས་དེ་ཨ་ནི་བླ་མ་འདི་འདྲའི་འདྲ་བོ་ཅིག་ས་ནས་གསུང་ཆོས་འདྲ་བོ་དང་དེ་འདྲ་ཞུ་ཐུབ་པ་ཡིན་པས་ན། ཏན་ཏན་སོ་སོ་མི་ཚེ་ནང་ལོགས་ལ་འགྱུར་བ་ཆེན་པོ་ཞིག་འགྲོ་གི་རེད་བསམ་གྱི་ཡོད། དེ་འདྲ་ཡིན་སོང་ཙང་ད་ངེད་ཀྱིས་དེ་རེད། རྣམ་པ་ཚོ་ལ་སྐད་ཆ་དེ་བཞིན་བྱས་ནས་གསལ་བསྒྲགས་དེ་ཞུ་གི་ཡོད། ཨ་ནི་གསུང་ཆོས་ཀྱི་ད་ལྟ་ཞོགས་ཀས་ལ་ཡ་ད་ཁྲིད་ཡ་དེ་སྐབས་དེ་ནི་ང་ཚོ་གང་ཞུ་བ་ནང་བཞིན་གྱི་ཞི་གནས་དང་ལྷག་མཐོང་སྐོར་ལ་དེ་འདྲ་རེད་ཤག་ད་འདི་ཚོ་ཡིན་ན་དཔེ་མི་སྲིད་ཀྱི་སོ་སོ་མི་ཚེ་ནང་ལོགས་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད་པ། དེ་འདྲ་སོང་ཙང་ནི་འདི་ཚོ་ང་ཚོ་དོ་སྣང་བྱས་ནས་ཕེབས་ཐུབ་ཡ་དང་། ཨ་ནི་དེ་ཊི་ཀེ་ཊི་འདི་ཚོ་ཚང་མ་དྲ་རྒྱ་གི་ཐོག་ནས་ཕར་མངགས་ཉོ་བྱེད་ཡ་དེ་འདྲ་འདུག་དེ་འདྲ་སོང་ཙང་ནས་རྣམ་པ་ཚོ་ལ་ཡ་དེ་ངས་གསལ་བསྒྲགས་ཞུས་པ་ཡིན་པས་ན་མི་ཚང་མ་ལ་ཕན་ཐོགས་ཅིག་ཡོང་གི་རེད་བསམ་ནས་དེ་ཞུས་པ་ཡིན། དེ་འདྲ་སོང་ཙང་ནས་རྣམ་པ་ལྷན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀའ་དྲིན་ཆེ།